ལྷན་རྒྱས་ཁམས་བཟང་། སྐྱིད་དུ་འཇམ་དབྱངས་གླིང་ཟེར་བོད་པ་ཐམས་ཅད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བརྙན་ཐུང་འདི་ག་རེའི་སྐོར་ལ་ཆགས་ཀྱི་འདུག་ལབ་ན། དེའི་སྔོན་ལ་ནི་ངེད་ཀྱི་ཀོ་ལི་གྷལ་ནས་ཡིན་པའི་བརྙན་ཐུང་བཟོ་མཁན་ཡང་ན་ཡུ་ཊུབ་པར་ཅིག་ལ་ནི་དྲི་བ་དྲིས་ལན་བྱས་ཡོད། ཁོ་རང་མིང་ལ་ཀརྨ་རབ་རྒྱས་རེད། འདི་བརྙན་ཐུང་འདི་ངས་གཟིགས་མོ་བ་ཅིག་གིས་མཐོང་བྱས་ཀརྨ་རབ་རྒྱས་ལགས་ཀྱིས་འདུག་ཅིག་ད་རྒན་གོག་འདི་ལ་རོགས་པ་བྱེད་པ་མཐོང་བ་དང་། འདི་ག་ནང་བཞིན་རྒན་གོག་འདི་ལ་འདུག་ཅིག་སྙིང་རྗེ་སྐྱེས་བྱས། ངའི་སབ་སི་ཀ་རའི་བར་ལ་ད་ངེད་ཀྱི་གཟིགས་མོ་བ་བུ་ཆུང་ལ་སྙིང་རྗེ་སྐྱེས་བྱས། ཨ་ནི་སྒོར་མོ་1000་བཏང་ཤག་ཨ་ནི་སྒོར་མོ་1000་དེ་ངེད་ཀྱིས་ད་ལྟ་ཀརྨ་རབ་རྒྱས་ལ་བཏང་གི་ཡིན་ར། ཨ་ནི་རྣམ་པ་ཚོ་ལ་དེ་ཤར་བ་བྱེད་ཀྱི་ར། ལགས་སོ། ད་དུས་ཚོད་མང་པོ་བཀག་མི་དགོས། ད་ལྟ་བུ་ཆུང་ལགས་ཀྱིས་བསྐུར་བའི་ཨ་ནི་དངུལ་སྒོར་མོ་1000་དེ་ཀརྨ་རབ་རྒྱས་སུ་སུ་ལ་སྤྲད་ཡོད་མེད་རྣམ་པ་ཚོ་ལ་སྟོན་ཆོག་པ་བྱས། རྣམ་པ་ཚོ་ཐུགས་སྤྲོ་བྱུང་རེ་བ་ཡོད། ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ད་ལྟ་རྨོ་མོ་བདེ་སྐྱིད་དགྲ་འདུལ་ཡིན་པ། ད་ལྟ་ང་པེ་ཤ་རྒྱག་སླེབས་དེ། དེ་སྔོན་ལ་ངས་བྱམས་སྒྲོལ་གྱི་ལྟད་མོ་ཅིག་བཟོས་ཡོད་ར། འོ་དེ་ན་ངས་ཨིན་ཊར་བིའུ་ལ་འདི་ལེན་རེད། ཨ་ནི་འོ་དེ་ནས་ནི་བྱམས་སྒྲོལ་གྱི་སབ་སི་ཀ་རའི་བར་གྱིས་སྒོར་མོ་1000་བསྐུར་སོང་ར། འོ་དེ་ནས་ཨ་ནི་རྒན་གོག་ང་ལ་སྒོར་མོ་2000་2000་སྤྲད་རོགས་བྱེད་ལབ། འོ་དེ་ང་ད་ལྟ་རྒྱག་སླེབས་ར། ཨ་ནི་2000་རྨོ་མོ་བདེ་སྐྱིད་ལ་ད་ལྟ། འོ་དེ་ཨ་ནི་བྱམས་སྒྲོལ་གྱི་སབ་སི་ཀ་རའི་བར་གྱིས་བསྐུར་རྒྱུ་རེད། ཨ་ནི་སྒོར་མོ་1000་བསྐུར། ལགས་སོ། ཨ་ནི་བྱམས་སྒྲོལ་སབ་སི་ཀ་རའི་བར་ལ་ཐུགས་རྗེ་གནང་ལ་ཡིན། རྨོ་མོ། ཐུགས་རྗེ་ཆེ། ཐུགས་རྗེ་བཀའ་དྲིན་ཆེ། ཡ་འདུག་འདུག་ལོ། ལགས་སེ། ལགས་སེ། ལྕགས་པོ་བྱས་ནས། ལགས་སེ། ལགས་སེ། ཡ། གཟུགས་པོ་ད་ལྟ་རང་གཟུགས་པོ་བཀྲུས་འདུག་འདི་ཅི་ཡོང་ཨ་ཅི། ཡ་ཡོང་། ལགས། འདུག་འདུག་ལགས་སེ་བུ་ཐུགས་རྗེ་གནང་། བཀའ་དྲིན་ཆེ་བུ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ད་ལྟ་དེ་སྤོ་བོ་བསམ་གྲུབ་དང་སྤོ་བོ་བསམ་གྲུབ་ནང་ལ་ཐུག་མ་སོང་། ང་དེ་སྤོ་བོ་བསམ་གྲུབ་དེ་ཚོ་རྩམ་པ་འཐག་ག་སླེབས་ཤག་ཨ་ནི་ང་དེ་ང་རང་ལ་ཐུག་སོང་། ཨ་ནི་པེ་ཤ་དེ་སྤོ་བོ་བསམ་གྲུབ་ལག་པར་སྤྲད་བཞག་ཡིན། སྤོ་བོ་ཚང་གིས་དེ་ནང་ལ་ཐུག་མ་སོང་། ཨ་ནི་སྤོ་བོ་བསམ་གྲུབ་ལག་པར་སྤྲད་ཡ་ལ་སྤྲད་བཞག་ཡིན། སྤོ་བོ་བསམ་གྲུབ་དང་སྤོ་བོ་ཚང་གཉིས་ཆ་གི་པེ་ཤ་གཉིས། སྤོ་བོ་ཚང་སྒོར་མོ་4000་ཨ་ད། འདི་སྒོར་མོ་2000་སྤོ་བོ་ཚང་རེད། སྒོར་མོ་2000་སྤོ་བོ་ཁྱེད་རང་རེད། ལོ། ད་རྩམ་པ་འཐག་ག་ལེན་པས། ཨ་ཅག་རེད། ཨ་ཅག་ཨ་ཅག་རེད། འདི་ང་འདི་ཁ་སང་ཞོགས་ཀ་ལ་རྒྱ་ཡིན། ཁོ་ཡར་མ་ཕྱིན་ནས་ད་སང་ཉིན་ཤོག་ཟེར། ལས་སྒོ་ང་འགྲོ་གི་འདུག་ད་ཁ་སང་ལ་དེའི་ལས་དོན་བསྡད་ཤག་ཡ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 ། འདི་སྦྱིན་བདག་གི་བསྐུར་རྒྱུ་རེད་ལོ། ཨོ་ཨོ་དེ་ཡ་ཡ། ཨོ། སྤོ་བོ་ཕུན་ཚོགས་བདེ་པོ་རེད་དེ། སྤོ་བོ་ཕུན་ཚོགས་བདེ་པོ་རེད། ཧེ་ལོ། ཨ་ནི། ཚང་མར་བཀྲ་ཤིས་བདེ་ལེགས། ད་ཚང་མ་དེ་སྤོ་བོ་ཕུན་ཚོགས་དགྲ་འདུལ་ཡིན་ར། ཨོ། ལོ། ཨ་ཤ་སྒོར་མོ་2000་ཅིག་བསྐུར་ཤག་ལགས་སོ། ཨོ་དེ་ཅིག་སྐྱེལ་བ་ལེ། ལགས་སོ། ལོ། སུ་ལ། ཕྲུ་གུ་ངོ་ཤེས་པ་ཅིག་བསྐུར་ཤག་སུ། ང་ཚོ་ལྟད་མོ་གཟིགས་མཁན་བུ་མོ་ཅིག་ཡོད་ར། བྱམས་སྒྲོལ་ལབ་མཁན་ཚོ་དེ་ནས་ནི། མོ་རང་གི་སབ་སི་ཀ་རའི་བར་ཅིག་ཡོད་ར། ལགས་སོ། སབ་སི་ཀ་རའི་བར་མོ་ལྟད་མོ་ལྟ་མཁན་མི་དེ་འདྲ་ཡོད། སྤོ་བོ་ལ་སྒོར་མོ་2000་བསྐུར་ཤག་ངའི་རྒན་གོག་ཚང་མ་སྒོར་མོ་2000་2000་བསྐུར་ཤག་ལགས་སོ། ལགས་སོ། ལོ། བུ་མོ་ནི་མིང་ག་ཡ། བྱམས་སྒྲོལ་རེད། བུ་མོ་ད་མིང་། མཚམས་སྒྲོལ། བྱམས་སྒྲོལ། བྱམས་སྒྲོལ། མོ་གི་སབ་སི་ཀ་རའི་བར་གྱིས་བསྐུར་རྒྱུ་རེད། ཨ་ལས་ལགས་སོ། སྤོ་བོ། ཨོ་ཙི་ཙི། ལྕགས་པོ་ཟེར་ནི། ཨོ་ཨོ། ཁ་ཟ་ཟ་འདྲ། ཨོ་ཁ་ལ་ཟ་ཟ། ཨོ་ཁ་ཟ། ཨོ། ཇ་དང་བག་ལེབ། ཇ་དང་བག་ལེབ། ཇ་དང་། ཁ་ཅིག་དེ་ངེད་ལ་ཁ་ཅིག་དེ། ངེད་ལ་ཁ་ཅིག་དེ། དེ་ནས་ག་རེ་ཅིག་ཕྱིན་ཡིན། ཧོ་དེ། ཨེ་གི། ཧོ་དོ་ན་དེ། ཁ་ཅིག་ཁ་ལ་སོ། ཁ་ས་འདི་ནི། ག་རེ། ཨ་མོ་ཉང་དེ། དང་པོ་ག་རེ། དང་པོ་ག་རེ། མ་ཎི་རེད། མ་ཎི་ལ། མ་ཎི་རེད། དང་པོ་དེ་སྐོར་ར་རྒྱག་ལེན་པ་མོ་ཚང་མི་འདུག་མ་ཎི་རེད། རྨོ་མོ་དེ། དེ་བྱམས་སྒྲོལ་ལའི་བུ་མོ་ཅིག་རེད། འོ་དེ་གི་ལྟད་མོ་ཟེར་ཞེ་དྲག་ག་ཚིང་། བྱམས་སྒྲོལ་ལའི་བུ་མོ་ཅིག་རེད། མོ་གི་ལྟད་མོ་ཟེར་ནས་ནི་མོ་གི་སབ་སི་ཀ་རའི་བར་ཅིག་གིས་རྨོ་མོ་ཁྱེད་ཚོ་ལ་པེ་ཤ་བསྐུར་ཤག་ཁྱོད་ལ་ཆུ་མེད་པོ་ཅིག་ཨ་ཧ། མོ་ལ་སྒོར་མོ་2000་ཅིག་བསྐུར་ཤག་སྦྱིན་བདག་ཅིག་གིས། སྦྱིན་བདག་གིས་སྒོར་མོ་2000་བསྐུར་ཤག་སྟེ། སྦྱིན་བདག་གིས། བྱམས་སྒྲོལ་ལའི་བུ་མོ་ཅིག་ཡོད་རེད། མོ་གི་ཨ་ནི་ལྟད་མོ་སོས་མོ་རང་གི་སབ་སི་ཀ་རའི་བར་ཅིག་གིས་སབ་སི་ཀ་རའི་བར་ལ་མོ་ལྟད་མོ་ལྟ་མཁན་མི་ཡོད་ར། སྦྱིན་བདག་ཅིག་གིས་པེ་ཤ་བསྐུར་རེད། བྱམས་སྒྲོལ་བུ་རེད། ཨ་རེད། མ་རེད་ཨ་རེད། ཁ་སང་སྒོར་མོ་2000་ཅིག་སྤྲད་སོང་ང་། འདི་ལ་འདི་ལ། འདི་རྣམ་རྟོག་ལ། རྣམ་རྟོག་མ་རེད། ཁ་སང་11000་སྤྲད་སོང་། ར། ད་འདི་ལོགས་ཀ་རེད་སྦྱིན་བདག་ཨ་ལས། ཁ་སང་འདི་ལོགས་ཀ་རེད། ཨ་ལས་ལས། ད་ལྟ་འདི་ལོགས་ཀ་རེད། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཁ་སང་འདི་ལོགས་ཀ་ད་འདི་ལོགས་ཀ་ཨ་ལས་ལས་ལས། ལོགས་ཀ་རེད་སྦྱིན་བདག་ཁ་ལག་ཟ་ཚར་པས། ཁ་ལག་ཟ་ཚར་པས། ཁ་ལག་ཟས་ཚར། རོ་ཏི་ཟས། བག་ལེབ། བག་ལེབ་དང་ག་ཟས། བག་ལེབ་དང་སྔོ་སབ་ཅི། བག་ལེབ་དང་སྔོ་སབ་ཅི། གཉིད་སྐྱིད་པོ་ཉལ་སྡོད་དང་ད་ལྟ། ད་ལྟ་ཉལ་སྡོད་དང་སྐྱིད་པོ་དཔེ། ལགས་སོ། དེ་རིང་བརྙན་ཐུང་འདི་ག་ཙམ་ཡིན། རྣམ་པ་ཚོ་ཆ་ཚང་ཅིག་འདུག་ཅིག་ངའི་བརྙན་ཐུང་འདི་སྤྲོ་བོ་བྱུང་བ་རེ་བ་བྱེད་ཀྱི་ཡོད། ད་ལྟ་བར་དུ་ང་ལ་དངོས་གནས་ཁོ་རང་རྒྱབ་སྐྱོར་གནང་མཁན་རེད། བརྩེ་བ་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་བརྙན་ཐུང་འདི་ག་ཙམ་ཡིན། ཐུགས་རྗེ་གནང་།